དངོས་གནས་དྲང་གནས་ཀྱི་རང་དཔེར་ན་གཞན་ཕན་གྱི་རང་ལྷག་པའི་བསམ་པ། གཞན་ལ་ཕན་བདེ་སྒྲུབ་འདོད་ཀྱི་ལྷག་པའི་བསམ་པ་ཟེར་ཡ་དེ། ད་སྤྱིར་བཏང་དཔེར་ན་མི་ཚེ་གཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་ངེས་པར་དུ་དགོས་ཡ་ཞིག་རེད། སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ཡ་སྤྱི་སེམས་ཟེར་མཁན་དེ་མེད་ཀ་དག་ཆགས་བསྡད་ཡོད་རེད། ལྷག་པར་དུ་ཡ་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཚོའི་ནང་ལོགས་ལ་ཡ་སྤྱི་སེམས་མེད་ན་ཨེ་ནི་ཡོང་ཡག་ཁོ་རང་ཁྱོན་ནས་ཡོད་མ་རེད་བ། བྱང་ཆུབ་སེམས་དཔའི་ཐེག་པ་ཆེན་པོའི་རང་གཞུང་གི་ནང་ལོགས་ནས་གང་ལྟར་ཡོད་ནི་རང་ཅིག་གཞན་དོན་དོན་གཉེར་གྱི་བློ་སྦྱང་ཡག་ཅིག་གཞན་དོན་ཁུར་དུ་འཁྱེར་ཡག་ཨོ་དེ་འདྲས་ཀྱི་ད་བློ་སྦྱང་ཡག་དེ་སྤྱི་ཚོགས་རིང་ལུགས་ཀྱི་རང་འཛུགས་སྐྲུན་བྱེད་མཁན་གྱི་ལུང་པ་ཅིག་གི་ནང་ལོགས་ལ་ད་དངོས་གནས་བྱས་ན་དེ་འདྲ་འདྲ་བའི་བསླབ་བྱ་དེ་དང་དུ་ལེན་དགོས་ཡག་ཅིག་དང་། བསླབ་བྱ་དེ་བའི་དཔལ་དང་རྒྱན་བྱས་ནས་ད་མཉམ་དུ་འགྲོ་དགོས་ཡག་ཅིག་རེད། དེ་སྐུ་ཞིག་ཡོད་མ་རེད། མ་ཤེས་པ་ཙང་མ་ཤེས་པ་ད་ག་ཡོད་མ་རེད། ནང་བསམ་བློའི་ནང་ནས་ད་སྤྱི་སེམས་ཁུར་ཡག་ཅིག་དང་དངོས་གནས་ཅིག་ལྷག་པའི་བསམ་པས་དང་དུ་བླངས་པའི་སྤྱི་སེམས་ཅིག་མེད་ན། ཕྱི་ལོགས་ནས་བཙན་པོ་དང་སྒྲིག་འཛུགས་ཀྱི་ཐོག་ནས་བཅུར་བཞག་པའི་དང་སྒྲིག་འཛུགས་ཀྱི་ཐོག་ནས་གཅུན་བཞག་པའི་སྤྱི་སེམས་འདི་ཁག་པོ་ཞེ་དྲག་རེད། ཨ་ནི་བོ་ལོག་ཡག་ཅིག་མ་གཏོགས་འོ་སུ་སྐོར་ཁྱོན་ནས་འདུག་གི་ཡོད་མ་རེད། བྱེད་དུས་ཙང་།